བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་འདི་ནས་མར་གསར་འགོད་ཐེངས་ད་ལྟ་79པ་དེ། 2021ཕྱི་ཟླ་9པའི་ཚེས་30ཉིན་མོ་དེ་ད་ལྟ་ཕྲན་སྨན་པ་ཚེ་རིང་མཚམས་གཅོད་དང་བདེ་ལེགས་སྨན་ཁང་ནས་ཌོག་ཊར་བརྩོན་འགྲུས་ལགས་བར་དུ་ཆེད་བཅར་ཞུས་ཡོད། ད་དེ་ནང་ནས་ཐོག་མར་ད་ལྟ་ང་ཚོ་ད་ལྟ་ཚོགས་ཆུང་གི་ད་ལྟ་འདས་པའི་ཉི་མ་བདུན་ནང་གི་ཨ་ནི་བསྡོམས་འདི་དེ་ནས་མར་ཞུས་པ་ཡིན་ན། ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་ད་རིང་བདུན་ཕྲག་དེའི་ནང་ལ་ནི་རྒྱ་གར་ནང་གི་ས་གནས་གྲངས་10ནས་10དང་། དེ་ནས་བལ་ཡུལ་ནང་གི་ས་གནས་གྲངས་གཉིས་བཅས་བསྡོམས་པས་ཀྱི་རང་ཁྱིམ་ལ་བཞུགས་མཁན་མི་254དང་། ཚོགས་སྡེ་ལ་བཞུགས་བསྡད་མི་མི་གྲངས་391བཅས་ཁྱོན་བསྡོམས་པས་མི་655ད་ལྟའི་ཆ་ལ་ད་ཟུར་བཀག་ལ་བཞུགས་བསྡད་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་འདི་ད་བར་དུ་ལ་རིན་མེད་ཐོག་ལ་བགོ་འགྲེམས་ཞུས་པའི་གྲངས་ཀ་འདི་52883། དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཆེད་ལས་པའི་ངོས་ནས་བདུན་ཕྲག་འདིའི་ནང་ལ་ད་ལྟ་ཏོག་དབྱིབས་གཉན་རིམས་19ཕོག་པའི་ནད་གཞི་ཕོག་པ་དང་། དེ་ནང་བཞིན་གྱི་ད་ནད་གཞི་ཕོག་ནས་དྲག་སྐྱེད་བྱུང་ཡོད་ན་ཡང་ཨ་ནི་ཡང་ཅིག་སེམས་ཁམས་ཀྱི་དཀའ་ངལ་བྱུང་ཡོད་པ་འདི་ཚོ་ལ་ནི་འབྲེལ་བ་བྱས་པའི་ཐོག་ནས་བདུན་ཕྲག་འདིའི་ནང་ལ་མི་གྲངས་40ལ་འདུག་སེ་ནི་ཁ་པར་ཐོག་ནས་འབྲེལ་འདྲིས་དང་ལམ་སྟོན་གནང་བ་འདུག་སེ་བྱུང་བཞག་ད་དེ་ནས་ད་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་ལྟ་རྒྱ་གར་ནང་གི་གནས་སྟངས་འདི་ཞུས་པ་ཡིན་ན། ད་ལྟ་ད་རིང་གི་གྲངས་ཐོ་གཞིར་བཟུང་གི་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་ཟིན་པའི་གི་གྲངས་ཀ་དེ་373,356། དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་13,478བཅས་བསྡོམས་པས་ཀྱི་རྒྱ་གར་ནང་གི་ད་ལྟ་ལོ་18ཡན་གྱི་མི་འབོར་གྱི་བརྒྱ་ཆ་ལ་གཞིགས་པའི་གི་བརྒྱ་ཆ་93དང་ཚེག་21དུ་ཆགས་བསྡད་འདུག་དེ་ནས་ད་ལྟ་བལ་ཡུལ་ནང་གི་གནས་སྟངས་འདི་དམིགས་བསལ་འགྱུར་བ་གང་ཡང་མི་འདུག་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་ཆ་ཚང་ཐོབ་པ་དེ་མི་3191དང་། ཨ་ནི་ཐུན་དང་པོ་ཐོབ་པ་མི་གྲངས་533བཅས་བསྡོམས་པས་ཀྱི་མི་འབོར་ལོ་18ཡན་གྱི་མི་འབོར་བརྒྱ་ཆ་ལ་གཞིགས་པའི་གི་བརྒྱ་ཆ་45དང་ཚེག59། འདི་ད་ལྟ་བལ་ཡུལ་ནང་གི་སྔོན་འགོག་སྨན་ཁབ་དང་འབྲེལ་བའི་གི་གྲངས་ཐོ་དང་གནས་སྟངས་འདི་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བརྟག་དཔྱད་བྱེད་ཡ་དེ་རྩ་བའི་ད་ལྟ་ཉེ་བའི་ཆར་ལ་ཨ་ནི་ནད་གཞི་ཕོག་པ་བདུན་ཕྲག་གཉིས་འདས་པའི་བདུན་ཕྲག་གཉིས་ནང་ལོགས་ནད་གཞི་ཕོག་པ་མང་པོ་བྱུང་ཡོད་དུས་དེ་ཚོའི་བརྒྱུད་བྱས་གང་ལྟར་འབྲེལ་གཏུག་རྩད་གཅོད་བརྒྱུད་ནས་བརྟག་དཔྱད་བྱས་པ་རེད། དེ་བཞིན་གྱི་ནི་ཡང་ཅིག་ད་ལྟ་སློབ་ཕྲུག་ཚོ་སློབ་གྲྭ་ལ་འགྲོ་དགོས་ཡ་དང་ཡང་མར་འགྲུལ་བཞུད་བྱེད་དགོས་པའི་གནས་སྟངས་ལ་བརྟེན་ནས་བརྟག་དཔྱད་བྱེད་དགོས་ཡ་དེ་འདྲའི་མང་པོ་ཆགས་ཀྱི་འདུག་དེ་ཡིན་དུས། ད་རིང་གི་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་13ནང་ལ་མི་1342ལ་འདུག་བརྟག་དཔྱད་བྱས་ཤག་དེ་ནང་བཞིན་བལ་ཡུལ་ཁུལ་ལ་ས་གནས་གྲངས་གཉིས་ལ་མི་བཞི་བཅས་བསྡོམས་པས་ཀྱི་མི་1346ལ་འདུག་སེ་ནས་བརྟག་དཔྱད་བྱས་པའི་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ནས་རྩ་བའི་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ད་ལོ་གཉིས་མིན་ཙམ་ཞིག་རིང་ལ་འདུག་སེ་ནས་ས་གནས་ཁག་ལ་ད་ཐོག་མ་ཅིག་ཚོགས་ཆུང་བཙུགས་ཡ་ནས་བྱས་ནས་ཨ་ནི་གང་ལྟར་སྒོ་དབྱེ་ཟུར་འཇོག་ཁང་རེད། དེ་ནང་བཞིན་གྱི་ད་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་དེ་ཚོའི་རིམ་པ་འདུག་སེ་འགྲོ་གི་ཡོད་རེད། དེ་ནས་ནད་རླབས་གཉིས་པའི་ཁྲོད་ནས་གང་ལྟར་ས་གནས་མང་པོ་ཅིག་ལ་ཨ་ནི་ཅིག་ནད་གཞི་ཕོག་པ་དེ་འདྲས་བྱུང་ཡོད་དུས་ཀ་ནས་དེ་ཚོའི་བརྒྱུད་ནས་གང་ལྟར་ཅིག་དབུས་དང་ས་གནས་ཁག་ལ་ཅིག་ཆུང་ཙག་ནས་ད་ལྟ་ཁ་རས་ནས་མཚོན་པའི་གི་ཨ་ནི་དེ་འདྲས་ཅིག་ཚོགས་པ་རེད། སྒེར་རེད། ཨ་ནི་དགོན་སྡེ་གྲྭ་ཚང་བཅས་མང་པོ་ཅིག་གིས་འདུག་སེ་ནས་རོགས་ཕན་ཞལ་འདེབས་གནང་བ་འོ་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་སྤྱིར་བཏང་འཛིན་སྐྱོང་ནས་འདུག་སེ་ནས་གཞུང་འབྲེལ་ཐོག་ནས་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་དང་ཅིག་ཨ་ནི་ད་ལྟ་དྲ་རྒྱའི་ད་ལྟ་e-certificate ལབ་ནས་ད་ལྟའི་ཚོགས་སྡེ་ཁག་ཆ་ཚང་ལ་གང་ལྟར་ཞལ་འདེབས་གནང་མཁན་དང་དེ་ཚོ་ཅིག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་དེ་ཚོ་ཅིག་ཆ་ཚང་ཅིག་ད་ལྟའི་ཆ་ལ་འགྲོ་བཞིན་པ་རེད། ཨ་ནི་ས་གནས་ད་ལྟ་ཡིན་པ་ཡིན་ནའི་ས་གནས་ཁག་ཅིག་ལ་ད་ལྟ་ནད་གཞི་ཁྱབ་གདལ་ཆེན་པོ་ཕྱིན་ནས་ནི་ཡང་ཁ་ཤས་ས་ལ་དེ་ཅིག་ཟུར་བཀག་བཞག་ཡ་དང་དེ་ཚོའི་ཐོག་ལ་ད་དུང་ཡིན་ནའི་ལས་དོན་བསྒྲུབས་དང་སྒྲུབ་བཞིན་པ་གནས་སྟངས་འདུག་སེ་ནས་རེད་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་དེ་ད་ལྟ་ནད་གཞི་གསར་པ་ཕོག་པའི་གྲངས་ཀ་དེ་དེ་ནས་མར་ཞུས་པ་ཡིན་ན། ད་རིང་བདུན་ཕྲག་འདིའི་ནང་ལ་ནི་ནད་གཞི་གསར་པ་ཕོག་པའི་མི་གྲངས་དེ་མི་102། འདི་ད་ལྟ་རྒྱ་གར་ནང་གི་གྲངས་ཐོ་དེ་འདུག་སེ་རེད་ཤག་ཨ་ནི་ད་འདིའི་ནང་ནས་མི་102ནང་ལོགས་ནས་ཅིག་སྐྱེས་པ་གྲངས་69ཆགས་ཀྱི་འདུག་བུད་མེད་གྲངས་33། ཨ་ནི་དེ་ནས་ལོ་མཐོ་ཤོས་དེ་82དང་། ཨ་ནི་ད་བྱིས་པ་ལོ་ཆུང་ཤོས་དེ་བྱིས་པ་ལོ་1བྱས་པ་འདུག་སེ་ཆགས་ཀྱི་འདུག་ད་སྟབས་ལེགས་པ་ཅིག་ལ་ད་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་རྩ་བའི་ནད་རླབས་གཉིས་པའི་རྗེས་ནས་ད་ལྟ་ནད་གཞི་གསར་པ་ཕོག་པ་དེ་ཚོ་ཡིན་པ་ཡིན་ན་མང་ཆེ་བ་ལ་ནད་རྟགས་མེད་པ་དང་ནད་རྟགས་ཅུང་ཟད་ཙམ་མངོན་པ་མ་གཏོགས། ཨ་ནི་ཡང་ཅིག་ཚབས་ཆེ་བ་དང་སྨན་ཁང་ནང་ འགྲོ་དགོས་ཡ་དང་ཚོང་ལུང་ལ་བརྟེན་དགོས་ཡ་དང་ཛ་དྲག་མྱུར་བཅོས་ཁང་ལ་འདུག་སེ་གནས་དགོས་ཡ་དེ་འདྲའི་གནས་སྟངས་བྱུང་མི་འདུག་དེ་ཡིན་དུས་ད་རིང་བདུན་ཕྲག་འདི་ནང་ལ་མི་འདས་གྲོངས་སོང་བ་དེ་འདྲ་ཅིག་ཡང་བྱུང་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ཁྱོན་བསྡོམས་པའི་གི་ད་ལྟའི་བར་དུ་ལ་ད་ལྟ་བོད་མི་རྒྱ་གར་དང་བལ་ཡུལ་ནང་གི་ད་བོད་མི་སྤྱི་ཚོགས་ནང་ལོགས་ལ་ནད་གཞི་བྱུང་བ་དེ་མི་གྲངས་6520ཐམ་པ་འདུག་ཆགས་ཀྱི་འདུག་དེ་ནས་དྲག་སྐྱེད་སོང་བ་དེ་མི་6196། ད་ད་བར་དུ་འདས་གྲོངས་སོང་བ་དེ་མི་150འདུག་ཆགས་བསྡད་ཤག་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེ་སི་ནད་མནར་བཞིན་པ་ཟེར་ནས་རེད། ད་ལྟ་གསོ་བཅོས་བྱེད་བཞིན་པ་མི་གྲངས་དེ་མི་174ཟེར་ནས། ད་ད་ལྟའི་ཆ་ལ་མང་ཆེ་བ་རོ་དེ་ད་རྡ་རམ་ས་ལ་ཁུལ་ལ་འདུག་ཆགས་བསྡད་ཀྱི་འདུག་དེ་ནས་སྦེལ་ཀོབ་པའི་ཁུལ་རེད། ཨ་ནི་ཁ་ས་ཁེ་ཉིན་ད་ཡང་མོན་གྷོ་ཁུལ་ལ་མི་ཁ་ཤས་ཅིག་ཡ་དེ་ནས་ཡང་ནད་གཞི་གསར་པ་ཕོག་མཁན་འདུག་གྲངས་ཀ་ཐོན་ཡོང་གི་འདུག་དེ་ཚོ་ཡིན་པ་ནས་རྩ་བའི་ཅིག་ནད་རླབས་གཉིས་པའི་གི་རྩིས་ཞིག་བསྡུར་ཡིན་པ་ཡིན་པ་ཡིན་ན། ཨ་ནི་ཨ་ད་ཨེག་ཊིབ་ཀེ་སེ་སི་ད་ལྟ་ནད་མནར་བཞིན་པ་དེ་ཚོ་ཨ་ནི་ཛ་དྲག་པ་དེ་འདྲས་གང་ཡང་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་རྒྱ་གར་ནང་ལ་རྩ་བའི་ད་ད་ལྟའི་ཆ་ལ་སློབ་ཕྲུག་ཅིག་མངའ་སྡེ་ཀར་ནཱ་ཊ་ཀ་རེད། དེ་ནང་བཞིན་མངའ་སྡེ་མང་པོ་ཅིག་དེ་བ་ཧི་མ་ཅལ་དང་དེ་བ་ལས་སྤྱི་བཏང་ཅིག་སློབ་གྲྭ་ཁག་སྒོ་རིམ་པ་དུ་སྒོ་བཙུགས་ཡས་ཀྱི་ལས་གཞི་སྤེལ་བ་གཞིར་བཟུང་གིས་ཨ་ནི་སློབ་གྲྭ་སྒོ་ཕྱེ་གི་ཡོད་རེད། དེ་ཡིན་དུས་སློབ་གྲྭའི་ནང་ལ་རྩ་བའི་ད་ལྟ་ཛ་དྲག་ཚོགས་ཆུང་ངོས་ནས་ད་ལྟ་སློབ་གྲྭ་རེད། ཨ་ནི་དགོན་སྡེ་གྲྭ་ཚང་བཅས་ཚོགས་པ་ཆེ་ཁག་དེ་ཚོའི་ནང་ལོགས་ལ་ཨ་ནི་ཡང་ནད་ཡམས་ཅིག་སྒོ་ཕྱེ་བའི་གི་བརྒྱུད་རིམ་ནས་ཨ་ནི་ཡང་ཕྲུ་གུ་སློབ་མའི་ནང་ལོགས་ལ་འདུག་སེ་ནད་གཞི་ཕོག་པ་དེ་འདྲ་བྱུང་པ་ཡིན་ན། ཨ་ནི་རིམ་པས་བྱས་ནས་གང་ལྟར་དེ་སློབ་ཕྲུག་དེ་ཚོ་མང་པོ་ཅིག་གིས་ཡང་ཞལ་ལག་མཆོད་ས་རེད། དེ་ནང་བཞིན་གྱི་ད་འཛིན་ཁང་དང་དེ་འདྲའི་མང་པོ་ཅིག་མཉམ་པོ་བཞུགས་དུས་ག་ནས་གཅིག་གཅིག་ལ་འགོས་ཁྱབ་དེ་མྱུར་པོ་དང་གཅིག་གི་ཁྱབ་དེ་མྱུར་པོ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་དེ་ནས་ཚོགས་ཆུང་ངོས་ནས་དེ་སྔ་ད་ལྟ་ལམ་སྟོན་ཤོག་གུ་དགུ་བྱས་པ་ཅིག་འདུག་ཟེར་ནས་བཟོ་སྒྲིག་བྱས་བྱས་ཚོགས་པ་ཆེ་ཁག་རེད། སློབ་གྲྭ་ཁག་ཆ་ཚང་ལ་འདུག་ཟེར་བཏང་ཟིན་པ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་ཡང་ད་རིང་ཅིག་སློབ་གྲྭ་རིམ་པ་འདུག་སྒོ་ཕྱེ་ཡིན་དུས་ག་ནས་དེ་ཚོའི་ཐོག་ལ་གཟིགས་ཞིབ་གནང་ཡ་དང་དམིགས་བསལ་གྱི་འཛིན་སྐྱོང་དང་འགན་འཁྲི་ཡོད་པའི་གི་ལས་སྣེ་རྣམ་པ་ཚོ་གི་ཡང་ཡང་བསྐྱར་འདུག་གཟིགས་ཞིབ་གནང་ཡ་རེད། ད་དམིགས་བསལ་ད་དེའི་ནང་ལ་ང་ཚོས་གི་ད་ལམ་སྟོན་ཞུ་ཡས་དེ་གཙོ་བོ་འདྲ་བོ་ཅིག་ཐོག་མའི་གི་ད་ད་ལྟ་སྤྱི་བཏང་ད་ལོ་གཅིག་དང་ཕྱེད་ཀ་འགྲོ་ཚར་དུས་ག་ནས་མང་པོ་ཅིག་ལ་སོ་སོའི་ཉམས་མྱོང་དང་འདས་པའི་གི་འདུག་ཟེར་ནས་བྱུང་རིམ་དེ་ཚོ་ཆ་ཚང་འདྲ་བོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་མཚམས་རེ་ཡང་ང་ཚོས་གི་བར་ལམ་ཡང་ཅིག་དེ་ཅིག་གཞི་བཞག་པ་དང་ཨ་ནི་ཡང་སློབ་གྲྭ་སྒོ་བརྒྱབ་པའི་གནས་སྟངས་དེ་ཚོ་ཆེ་དུས་ག་ནས། དེ་ཚོ་ཡིན་ནའི་ཅིག་ཐོག་མ་ད་འཕྲོད་བསྟེན་ཚོགས་ཆུང་ཟེར་གྱི་ཡོད་ནའི་རེད། བདེ་འཇགས་ཚོགས་ཆུང་ཡིན་པ་ནས་ཚོགས་ཆུང་དེ་ཡག་པོ་ཅིག་དགོས་ཡ་གལ་ཆེན་པོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ཚོགས་ཆུང་ནང་ལོགས་ནས་ཨ་ནི་རྩ་བའི་སློབ་གྲྭ་དང་ད་དགེ་རྒན་དང་སློབ་ཕྲུག་དང་ལས་བྱེད་རེད། ཨ་ནི་དེ་ནས་ཞིག་ཕ་མ་ད་ལྟ་དེའི་ནང་ལ་ཁྱིམ་ཚང་ཕ་མ་རེད། གང་ལྟར་ཚང་མ་ལ་ནད་ཡམས་འདིའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་གྱི་ཕྲུ་གུ་རྣམས་ད་ལྟ་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་ཡང་སེ་སྐུལ་མ་རྒྱག་ཡ་དང་ཅིག་སྐུལ་མ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་ཕྲུ་གུ་ཡང་སེ་ཡང་དྲན་པ་བརྗེད་འགྲོ་དུས་ག་ནས་སྐུལ་མ་བཏང་བྱས་གང་ལྟར་ནད་ཡམས་འདིའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དེ་གཅིག་རེད་ཤག་དེ་ནས་ད་ལྟ་ང་ཚོ་ཅིག་ཚོགས་པ་ཁག་དེ་ཚོ་ཡིན་པ་ནས་ཟུར་བཀག་ཁང་ད་ལྟ་ཅིག་ནད་གཞི་ཕོག་པ་དེ་ཚོ་ཟུར་བཀག་བྱེད་ཡ་རེད། དེ་ནང་བཞིན་ནད་རྟགས་ཡོད་པ་དང་འབྲེལ་གཏུག་བྱུང་བ་དེ་ཚོ་ཡང་འགོག་དབྱེ་ཟུར་འཇོག་ཁང་དེ་ཚོ་ཡང་བཟོ་སྟངས་ཡིན་པ་ཡིན་ན་ག་འདྲས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ཚོ་ཆ་ཚང་ལམ་སྟོན་དེ་ནང་ལ་གསལ་གྱི་ཡོད་རེད། དེ་ནང་བཞིན་གྱི་ད་སྨན་ཁང་ནང་ཡིན་པ་ཡིན་ན། སྨན་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་ད་ལྟའི་གཉན་རིམས་འདི་འགོག་ཐབས་བྱེད་ཡ་ལ་ཨིན་ཕེག་ཤན་ཀོན་ཊོལ་དེ་ཚོ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད། སྨན་པ་ག་འདྲས་བྱེད་དགོས་ཀྱི་ཡོད་མེད། སྨན་ཞབས་ཀྱིས་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་ནང་བཞིན་སློབ་ཕྲུག་རེད། དེ་ནང་བཞིན་འདི་ནང་ལ་དང་བླངས་ཕྱག་ལས་གནང་མཁན་དེ་ཚོ་ཚང་མས་ཀྱི་ད་ག་འདྲ་གཉན་ནད་འདི་འགོག་ཐབས་སྨན་ཁང་ནང་ལོགས་ནས་ཕར་ཕྱི་ལ་འགོག་ཐབས་བྱེད་ཡ་དེ་ཚོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ཛ་དྲག་བྱུང་པ་ཡིན་ན་ནད་པ་འོར་འདྲེན་བྱེད་དགོས་ཀྱི་ཡོད་རེད། འོར་འདྲེན་བྱེད་ཡ་དེ་ཚོ་ཡིན་ནའི་ཐོག་མ་ཉིད་ནས་ཨ་ནི་ཐག་ཉེ་བའི་སོ་སོའི་གི་ས་གནས་དང་ཉེ་བའི་གི་ཨ་ནི་སྨན་ཁང་དེ་ཚོ་སྨན་པ་རེད། སྨན་ཁང་ལ་འབྲེལ་བ་བྱེད་པའི་ཐོག་ནས་ག་འདྲ་ཛ་དྲག་བྱུང་པ་ཡིན་ན་ལམ་སང་བརྟག་དཔྱད་སྨན་བཅོས་བྱེད་ཆོག་ཆོག་འོ་དེ་ཚོ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲས་ཅིག་ང་ཚོ་འདི་ལམ་སྟོན་ནང་གསལ་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་རེས་ཅིག་སློབ་ཕྲུག་ཡིན་པ་ཡིན་ནའི་རེད། གལ་སྲིད་ད་ལྟ་ནད་གཞི་ཕོག་པ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ལམ་སང་ཅིག་དགེ་རྒན་རེད། ཨ་ནི་དེ་ནས་ཚོགས་ཆུང་རེད། ཨ་ནི་དམིགས་བསལ་ཕ་མ་ལ་འདུག་སེ་འབྲེལ་བ་བྱས་པའི་ཐོག་ནས་གང་ལྟར་གསོ་བཅོས་དེ་གང་མགྱོགས་མགྱོགས་བྱེད་ཐུབ་པ་དེ་གལ་ཆེན་པོ་རེད། འདི་ནང་བཞིན་གྱི་ད་ནད་གཞི་ཕོག་པ་དང་འབྲེལ་བ་བྱུང་བའི་གི་བརྒྱུད་རིམ་ནང་ལ་འབྲེལ་གཏུག་རྩད་གཅོད་ཀྱི་ཚོགས་ཆུང་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་འབྲེལ་གཏུག་རྩད་གཅོད་བྱས་ནས་གང་ལྟར་ཨ་ནི་ནད་རྟགས་ཡོད་པ་དང་ནད་གཞི་ཕོག་པ་དེ་ཚོ་ཨ་ནི་ཟུར་བཀག་བྱེད་ཡ་དེ་གལ་ཆེན་པོ་ཞིག་ཏུ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཕྲུ་གུ་མང་པོ་ཅིག་ལ་ཡང་ད་ལྟ་སེམས་ཁམས་ཀྱི་དཀའ་ངལ་དེ་འདྲས་ཡོད་སྲིད་པ་རེད། དེ་ཚོའི་ཐོག་ལ་ཡང་དགེ་རྒན་དང་ཕ་མ་དམིགས་བསལ་གྱི་ད་ལྟ་ཐག་ཉེ་པོ་ཡོད་པའི་གི་འཛིན་སྐྱོང་འདི་ནས་ཨ་ནི་ཡང་ཕྲུ་གུའི་སེམས་ཁམས་ཀྱི་ཐོག་ལ་འདུག་སེ་ནས་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་འདི་ནས་ཡང་ཕྲུ་གུ་ཁ་ཤས་ས་ལ་ཡང་དེ་གློ་གཅོང་གི་ཊི་བི་ནད་པ་དེ་འདྲས་དང་ ཡང་མཆིན་པའི་གི་གཉན་ཚད་རེད། དེ་ནང་བཞིན་སྙིང་གི་ན་ཚ་དང་མཁལ་མ་ན་ཚ། འོ་ད་དེ་འདྲས་རེད། དམིགས་བསལ་གྱི་ཡང་ཟུངས་ཞན་པོ་དེ་འདྲས་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་ཡ་དང་། ཨ་ནི་ཡང་དེ་ཚོའི་ཐོག་ལ་སྔོན་འགོག་གི་ཐོག་ནས་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་བསྟེན་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ་གཅིག་ད་ལྟའི་གི་ད་སློབ་གྲྭ་སྒོ་ཕྱེ་བའི་བརྒྱུད་རིམ་ནང་ལོགས་ལ་དེ་ཚོ་ཡིན་ན་ཡང་ཡང་དམིགས་བསལ་གྱི་ཐུགས་སྣང་བཞག་དགོས་ཡ་དང་ཅིག་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་ཅིག་ད་རིང་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་འབྲོང་ར་བརྩོན་འགྲུས་ལགས་ནས་དེ་དུ་མི་མང་ལ་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་འདུག་ཟེར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ད་ད་ལྟ་ཉེ་ཆར་ད་ལྟ་རྡ་ས་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་དེ་ན་མཁན་དེ་ཏོག་ཙམ་མང་རུ་ཕྱིན་དུས་ད་ང་ཚོའི་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་ཅིག་ཁ་རས་གྱོན་ཡ་དང་དེ་ཚོ་ཅིག་ད་ལྟ་རྔན་པ་གནང་བཞིན་པ་ལས་ད་དུང་ཅིག་ཡག་ག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཕན་ཚུན་བར་བར་ཐག་བཞག་ཡ་རེད། ག་ཟེར་ན་ད་ད་ལྟ་ང་ཚོའི་གི་འདུག་སེ་ལྟ་ཡོང་དུས་དེབ་ཅིག་ལས་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་དེ་ཚོ་ཅིག་ཡག་པོ་ཅིག་ཁ་རས་ཚོ་ཡག་པོ་མཆོད་ཀྱི་ཨ་ཡོད་ན་ཟེར་དེ་འདྲའི་ཅིག་ཡང་ཐེ་ཚོམ་ཅིག་སླེབས་ཡོང་གི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་ཁ་རས་མཆོད་ཡ་དཔེ་གལ་ཆེན་པོ་རེད་ཤག་ཁ་རས་མཆོད་པ་རེ་ཅིག་ཡིན་ན་ན་ཚ་མ་ན་ཡ་བྱས་ད་ག་ནང་བཞིན་དོན་མེད་ཀྱི་བརྟག་དཔྱད་བྱས་རུ་ཡོང་གི་མ་རེད་པ། གཞན་པ་ཁ་རས་མ་མཆོད་པ་རེ་ཅིག་ཡིན་ན་འབྲེལ་གཏུག་རྩད་གཅོད་བྱེད་དུས་ནི་ང་རང་གིས་ཅིག་ད་འབྲེལ་བ་ཡོད་རྒྱུ་ནང་ལོགས་ལ་ཁོ་སླེབས་ཡོང་དུས་ཁོ་བརྟག་དཔྱད་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་འགྲོ་གི་འདུག་ག་དེ་ཡིན་ཙང་ཁ་རས་མཆོད་ཡ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་སྟབས་ཡག་ག་ཅིག་ལ་ཡ་ན་ཚ་ཐོན་མཁན་མང་པོ་ཞེ་པོ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་རང་ཚོ་ཚང་མ་འདྲ་བོ་ཅིག་མང་ཆེ་ཅིག་ད་སྤུ་གུ་ཆུང་བ་ལོ་18་མན་ཆད་ཁོ་ཚོ་གནས་ཚུལ་ཁག་ཁག་རེད་མ་གཞི་གཞན་པ་18་ཡན་ཆད་ཆ་ཚང་བཟོ་འདྲ་ཅིག་ཁབ་བརྒྱབ་ཟིན་པ་བཟོ་འདྲ་ཅིག་རེད་ཤག་འདི་ཡིན་པའི་རྐྱེན་གྱིས་ད་ལྟ་ཅིག་ནད་པ་གཅིག་ཙམ་མ་གཞི་གཞན་པ་ཚང་མ་གནས་སྟངས་བཟང་ཐག་ཆོད་ཡག་པོ་འདུག་འདི་ཡིན་ཙང་ནི་ད་འདི་གི་ག་ལ་གང་འཚམ་ཅིག་གསལ་པོ་སྟོན་གྱི་འདུག་ད་ལྟ་འདི་ཏོག་དབྱིབས་འགོག་ཁབ་འདི་གི་ནད་གཞི་ན་བ་ཡིན་ནའི་ནད་གཞི་ལྗིད་པོ་མ་ཆགས་ཡ། གོང་དུ་ད་ཅིག་འདས་པའི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཞུ་ཡ་བྱུང་ཡོད་རེད། འདི་ཁབ་འདི་བརྒྱབ་པ་འདྲ་ཅིག་ཡིན་ན། ན་ཚ་ན་གི་མ་རེད་ཟེར་གོ་མ་རེད། ན་བ་འདྲ་ཅིག་ཡིན་ན་ནད་གཞི་ལྗིད་པོ་མ་ཆགས་ཡ་དང་སྲོག་ལ་སྐྱོན་མ་ཡོང་ཡ་ལ་དགེ་མཚན་ཅིག་འདུག་ཟེར་བྱས། ད་ད་ལྟའི་གནས་སྟངས་ལ་ཡ་དངོས་གནས་དངོས་སུ་འདུག་ཟེར་ལྟ་ཡོང་དུས་འདི་ག་ལ་གང་འཚམ་གསལ་པོ་རེད་ཤག་དེ་ཡིན་པ་ཡིན་ཙང་ད་ད་ལྟའི་གི་ཅིག་མི་མང་ནང་ལོགས་ལ་ཡ་དེ་འདྲའི་འགོག་ཁབ་བཞེས་ཡ་ལྷག་བསྡད་པ་དང་ཡང་ཅིག་ཞེད་སྣང་སྐྱེ་ཅིག་དེ་འདྲའི་ཅིག་ཡོད་པ་ལྟ་བུ་ཅིག་ན་ད་ད་ལྟའི་ང་ཚོ་ཐོ་གཞུང་གཞིར་བཟུང་ང་རང་ཚོ་ལ་ཡ་གནས་ཚུལ་ཡོད་པ་གཞིར་བཟུང་བྱས་ན་མི་ཕལ་ཆེར་1300་ཙམ་ཅིག་འགོག་ཁབ་ད་ལྟའི་ཆ་ལ་བཞེས་ཡོད་ས་མ་རེད། དེ་ཡིན་ཙང་དེའི་ཐོག་ལ་ཡ་རྣམ་པ་ཚོ་ངོས་ནས་ཡང་ཅིག་རྣམ་པ་ཚོའི་ནང་མི་རེད་ཅིག་གྲོང་པ་གཡས་གཡོན་ལ་ཡ་དེ་འདྲའི་ཅིག་འགོག་ཁབ་མ་བཞེས་པ་དེ་འདྲ་ཡོད་ན་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་དེ་ཚོ་ཅིག་གནས་ཚུལ་དེ་གསུང་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ག་ཟེར་ན་ཁབ་དེ་བརྒྱབ་ཐུབ་ན་དགེ་མཚན་འདི་དཔེ་གསལ་པོ་རེད་ཤག་ཅིག་ཟླ་བ་ཁ་ཤས་སྔོན་ལ་འགོག་ཁབ་དེ་མེད་པའི་གི་གནས་སྟངས་སྐབས་དུས་ང་ཚོ་ན་ཚ་ན་བ་ཡིན་ནའི་མང་པོ་ཅིག་ནད་གཞི་ལྗིད་པོ་ན་ཨོག་སི་ཇན་བཏང་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཡོད་རེད། སྨན་ཁང་ཆེ་ཡ་ཁག་ལ་ཁྲིད་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཡོད་རེད། ད་ལྟའི་ཆ་ལ་ཡ་དེ་ཚོ་མི་འདུག་དེ་ཡིན་ཙང་འདི་དཔེ་གལ་ཆེན་པོ་རེད་ཤག་འདི་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ཅིག་ད་ཁབ་མ་རག་པ་དེ་འདྲས་དང་དེ་འདྲའི་གི་དཀའ་ངལ་ཡོད་པ་རེད་ཅེ་ན་ཉེ་འགྲམ་གྱི་སོ་སོ་འཕྲོད་བསྟེན་སྨན་ཁང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ས་གནས་གཞིས་ཆགས་ཀྱི་ལས་ཁུངས་ལ་ཡ་བཅར་བྱས་དེ་འདྲའི་དཀའ་ངལ་འདུག་ཟེར་བྱས་འདི་ཡིན་གཅིག་མིན་གཅིག་གསུང་རོགས་གནང་། ཁོ་རང་ཚོ་ངོས་ནས་ཅིག་ཁབ་དེ་གྲ་སྒྲིག་བྱེད་ཡ་ལ་གང་ཡོང་ཅི་ཡོང་ཅིག་ཕྱག་རོགས་ཞུ་གི་རེད་ཟེར་བྱས་འདི་ཞུ་ཡ་བྱུང་ཞུ་འདོད་བྱུང་། དེ་ནས་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདི་ག་ལ་གང་འཚམ་ཅིག་ད་བཟང་པོ་རེད་ཤག་ཡིན་པ་ཡིན་ན་མངའ་སྡེ་ཁ་ཤས་ནང་ལ་ཡར་འཕར་ཡོང་གི་འདུག་ཧི་མ་ཅལ་ནང་ལོགས་ལ་ཏོག་ཙམ་ཡར་འཕར་བསྡད་ཤག་ཀེ་ར་ལ་ནང་ལོགས་ག་ཅན་ཡར་འཕར་གི་འདུག་གཞན་པ་མངའ་སྡེ་གཞན་པ་མང་ཆེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཡ་གནས་སྟངས་བཟང་པོ་རེད་ཤག་ད་ང་རང་ཚོ་གི་དགུན་ཚོང་རྒྱག་མཁན་མང་པོ་ཅིག་ད་ཅིག་རྒྱ་གར་གི་རྒྱལ་ས་ཁག་ཆེ་ཡ་ཁག་མང་པོ་ཅིག་ལ་ཡ་ཁ་གྲམ་ཅིག་འདི་འདྲའི་ཅིག་སུད་ཚོང་ཆེད་དུ་འགྲོ་གི་ཡོད་དུས་ཁོ་རང་ཚོ་རྣམ་པ་ང་ཚོ་འབོད་སྐུལ་ཞུ་ཡ་ལ་ཡ་རྣམ་པ་ཚོ་ངོས་ནས་ཁ་སང་ཉིན་ནས་ང་ཚོ་ལམ་སྟོན་ཞུས་ཡོད་རེད། ཅིག་སྨན་ཁང་ག་པར་བསྟེན་སོང་སོ་སོ་གལ་སྲིད་སོ་སོ་ན་བ་འདྲ་ཅིག་གནས་སྟངས་འདི་འདྲ་ཆགས་པ་འདྲ་ཅིག་ཡིན་ན། སོ་སོ་དང་སོ་སོའི་རོགས་པ་ཚོ་ན་བ་གནས་སྟངས་ཆགས་ན་སྨན་ཁང་ག་པར་བསྟེན་ས་འདུག་ཡར་མར་ཛ་དྲག་བྱུང་ན་མོ་ཊ་དེ་ཚོ་ཡར་མར་ཨེམ་བུ་ལན་སི་དེ་ག་པར་ནས་གྲ་སྒྲིག་བྱེད་ཡ་འདུག་གཡར་ཡ་འདུག་དེ་ཚོ་ཆ་ཚང་ཞིག་སྔོན་ནས་ཅིག་གཟིགས་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཅིག་ཞུས་ཡོད་རེད། ད་ད་ལྟའི་ཆ་ལ་ཡང་ང་ཚོ་འབོད་སྐུལ་འཕར་མ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོའི་སུད་ཚོང་ཁང་དུ་མཚམས་མཚམས་ཡང་མི་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་ས་རེད། ད་ཅིག་ཚོང་ཡག་པོ་ཡོད་དུས། མི་མང་པོ་ཞེ་པོ་སྡེབ་སླེབས་དུས་འདི་ཡང་དཀའ་ངལ་ཅིག་ཆགས་ཀྱི་འདུག་འདི་ཡིན་ཙང་རྣམ་པ་ཚོ་ངོས་ནས་གལ་སྲིད་གནང་ཐུབ་ཡ་འདྲ་བོ་ཅིག་ཡིན་ན། བེཆ་ཆུང་ཆུང་ཆུང་འདྲ་མི་50་60་རྣམ་པ་ཚོ་གི་ཁྲོམ་ས་ལ་དཔག་པའི་ག་ཚོད་བཏང་དགོས་མེད་འདི་སྲིད་ནི་ཁོ་རང་ཚོ་ནང་ལོགས་ལ་བར་ཐག་ཉར་ཡ་དང་ཁ་རས་མཆོད་ཡ་དང་འདི་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་ཤུགས་ཅིག་སྐྱོན་ཐུབ་པ་ཡིན་ན། ཁོ་རང་ཚོ་ལ་ན་ཚ་མ་ན་བ་བྱས། རྣམ་པ་ཚོ་སུད་ཚོང་རྒྱབ་མཁན་ཚོ་ལ་ཅིག་མ་ན་ཡག་དེའི་དགེ་མཚན་ཡོད་ཅིག་དེའི་ཐོག་ལ་ཤུགས་སྐྱོན་རོགས་གནང་། ད་ག་ནང་བཞིན་ཡང་དེ་འདྲའི་ཐོག་ལ་ཅིག་སྦྱར་ཡིག་དེ་འདྲའི་ཡོད་པ་ཅིག་དགོས་ཡ་དེ་འདྲའི་ད་དེ་འདྲའི་ཡོད་ན་ཡིན་གཅིག་མིན་གཅིག་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་རོགས་གནང་ཟེར་བྱས། ང་ཚོ་མགྱོགས་པོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་དེ་འདྲའི་བླུག་ཡ་གི་ད་ལྟ་འཆར་གཞི་ཅིག་ཡོད། དེ་སྦྱར་ཡ་གི་སྦྱར་ཡིག་དེ་ཚོ་ཆ་ཚང་ཅིག་བཟོས་ཚར་བ་ཡིན། ད་དེ་ནང་ལོགས་ཀྱི་ཡི་གེ་དང་དེ་འདྲའི་ལས་ཀ་ཆུང་ཆུང་གཅིག་གཉིས་ཤིག་ཁ་ཤས་ཤིག་ལྷག་བསྡད་ཡོད། ད་དེ་ནང་ལོགས་ལ་རྣམ་པ་ཚོ་ང་ཚོ་དེ་རྐང་དེ་ད་ཅིག་ཕན་ཚུན་བར་ལ་བར་ཐག་ཉར་ཡ་རེད། ད་ག་ནང་བཞིན་ཁ་རས་མཆོད་དགོས་ཡ་དེ་ཚོ་གི་དགེ་མཚན་བྱས། བོད་ཡིག་དབྱིན་ཇི་བྱས་ནི་རྣམ་པ་ཚོ་ངོས་ནས་སོ་སོའི་ས་གནས་ག་བ་ལ་ཡ་སུད་ཚོང་རྒྱབ་ཀྱི་ཡོད་ན་དེའི་གི་ད་local language ཟེར་གི་རེད་བ། ས་གནས་ད་ག་རང་གི་སྐད་ཡིག་ནང་ལོགས་ལ་ཡང་དེ་འདྲའི་ཅིག་བར་ལ་ཡ་ཡི་གེ་བྲིས་ས་དེ་འདྲའི་ས་ཆ་སྟོང་པ་དེ་འདྲ་བཞག་ཡོད། ཡང་དེ་འདྲའི་ཅིག་སྦྱར་ཡིག་དེ་འདྲའི་དགོས་ཡ་དེ་འདྲ་ཡོད་ན་འཕྲོད་བསྟེན་ལས་ཁུངས་འབྲེལ་བ་བྱེད་རོགས་བྱེད་ཟེར་བྱས་དེ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།